འཛིན་གྲྭ་དང་པོའི་སློབ་ཕྲུག་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་རྣམ་པ་ཚོ་ལ་ཡང་མིང་ཚིག་གསར་བ་ཁ་ཤས་ཤིག་ངོ་སྤྲོད་ཞུ་ཡ་ཡིན། མིང་ཚིག་མིང་ཚིག་ལབ་ནའི་རེད། ད་ག་ནང་བཞིན་ཚིག་གསར་གཅིག་པ་གཅིག་རྐྱང་རེད་པ། དོན་དུ་ད་ལྟ་ཚིག་གསར་བ་ཁ་ཤས་ཤིག་ངོ་སྤྲོད་ཞུ་ཡ་ཡིན། དེའི་ནང་ལོགས་ནས་དང་པོ་དེ་གནམ་ཐང་། གའོ་ན་མ་གནམ། ཐ་ང་ཐང་། གནམ་ཐང་། གནམ་ཐང་ཟེར་དུས་ཙམ་པ་ལ་ཡང་གནམ་གྲུ་བབས་ས་རེད་པ། Aeroplane land བྱེད་ས་རེད་པ། གནམ་ཐང་། ཨ་ནི་ཨིན་ཇི་སྐད་ལ་གནམ་ཐང་ལ་ཨེར་པོར་ཟེར་གྱི་རེད། ཨེར་པོར་དང་གནམ་ཐང་གཉིས་གཅིག་པ་གཅིག་རྐྱང་རེད། གནམ་གྲུ་བབས་ས་དེ་ས་ཆ་དེ་ལ་ཡང་གནམ་ཐང་། ཨ་ནི་དེའི་གཤམ་ལ་ཡང་མཇལ་དར། མའོ་ཇ་ལ་མཇལ། ད་ར་དར། མཇལ་དར། མཇལ་དར་ཟེར་དུས་ཙམ་པ་ལ་ཡང་ང་ཚོ་ཁ་བཏགས་འདུག་པ། ཁ་བཏགས། ཁ་བཏགས་ཀྱི་བཞེས་ས་དེ་ལ་ཨ་ནི་མཇལ་དར་ཟེར་གྱི་རེད། ཨ་ནི་ང་ཚོ་དཔེར་ན་བླ་མ་མཇལ་ག་འགྲོ་བ་དང་ད་ག་ནང་བཞིན་ཨ་ནི་དགོན་པ་དེ་ནས་མཇལ་ག་འགྲོ་དུས་ཙམ་པ་ལ་ཡང་མཇལ་དར་བསྣམས་བྱས་ཕེབས་ཀྱི་རེད་པ། དེ་ཡིན་དུས་ཙམ་པ་ལ་མཇལ་དར་ཞུ་བ་ཡིན་ན་ཁ་བཏགས། ཁ་བཏགས་ཀྱི་བཞེས་ས་ལ་མཇལ་དར། ཨ་ནི་དེའི་གཞུག་གུ་ལ་སྦག་འའོ་བ་ག་སྦག་འའོ་བ་ག་སྦག་སྦག་ཟེར་དུས་ཙམ་པ་ལ་ཡང་ང་ཚོ་གི་གདོང་ལ་གྱོན་ཡ་གི་སྦག་རེད། དཔེར་ན་ཨིན་ཇི་སྐད་ལ་ཞུས་པ་ཡིན་ན་མཱསྐ་ཟེར་གྱི་འདུག་པ། འོང་འདུག་ད་སྦག་ལབ་དུས་ཙམ་པ་ལ་ཡང་གདོང་ལ་གྱོན་ཡ་གི་སྦག་ཚོན་ཁྲ་འདྲ་མི་འདྲ་བྱས། ཨ་ནི་ཁ་ཤས་སེམས་ཅན་གྱི་སྦག་ཁ་ཤས་མིའི་སྦག་འདྲ་མི་འདྲ་བ་ཡོང་གི་རེད་པ། སོང་ཙང་སྦག་ལབ་ཡ་དེ་ཨིན་ཇི་སྐད་ལ་མཱསྐ་བྱས། ཨ་ནི་དེའི་གཞུག་གུ་ལ་འའོ་ཆ་ང་འཆང་བ། འཆང་བ། འཆང་བ་ཟེར་དུས་ཙམ་པ་ལ་ཡང་ལག་པ་འཆང་བ། ད་ལྟ་དེ་པར་རིས་དེ་ནང་ལོགས་ལ་སྤུ་གུ་ཆུང་ཆུང་ཅིག་ཨ་ནི་ཁྱི་ལ་ལག་པ་འཆང་བསྡད་ཀྱི་འདུག་པ། དེ་ཡིན་དུས་ཙམ་པ་ལ་འཆང་བ་ལབ་དུས་ཙམ་པ་ལ་ཡང་ལག་པ་འཆང་བ་ལ་ཨ་ནི་འཆང་བ། ཨིན་ཇི་སྐད་ལ་ཊཆ་བྱེད་པ་རེད་པ། དེའི་གཞུག་གུ་ལ་མའོ་ཚ་འགྲེང་བུ་ཚེ་མ། ཚེ་མ། ཚེ་མ་ལབ་ན་སྤུ་གུ་ཚེབ་ཕྲུག་ལབ་པ་རེད་དེ། ང་ཚོ་གི་ད་དུས་རྒྱུན་དུ་ཚེབ་ཕྲུག་ཚེབ་ཕྲུག་ཞེས་ད་འབོད་ཀྱི་ཡོད་རེད་པ། དེ་ཡིན་དུས་ཙམ་པ་ལ་ཚེ་མ་ལབ་དུས་ཙམ་པ་ལ་ཡང་ཚེབ་ཕྲུག་ལ་གོ་གི་རེད། ཊུ་ཝིན་ཟེར་གྱི་རེད་པ་ཨིན་ཇི་སྐད་ལ། དེའི་གཞུག་གུ་ལ་གདོང་པ། ད་གདོང་པ་དེ་ནམ་རྒྱུན་ནས་ཁྱེད་རང་ཚོ་མཁྱེན་གྱི་རེད་པ། གའོ་ད་ན་གདོ་ང་གདོང་པ། གདོང་པ། ཡིན་ནའི་དེའི་ནང་ལ་གལ་སྲིད་ཁྱེད་རང་ཚོ་གདོང་པ་དེ་མཁྱེན་གྱི་ཡོད་ན་ཨ་ནི་གདོང་པ་གི་ད་དག་ཆ་དེ་ཡང་ཡིན་གཅིག་མིན་གཅིག་མཁྱེན་དགོས་རེད་ད། གདོང་པ། གདོང་པ་གི་དག་ཆ་ག་རེ་ལབ་ན་གའོ་ད་ན་དོ་ང་གདོང་པ། གདོང་པ་ཟེར་བ། ཨ་ནི་དེའི་གཞུག་གུ་ལ་འཁོར་ལོ། འའོ་ཁ་ན་རོ་འཁོ་ར་འཁོར། ལ་ན་རོ་ལོ། འཁོར་ལོ། འཁོར་ལོ་ཟེར་དུས་ཙམ་པ་ལ་ཡ། ད་ལྟ་ང་ཚོ་པར་རིས་དེ་ལ་གཟིགས་པ་ཡིན་ན་ག་རེ་གི་འཁོར་ལོ་རེད་འདུག་མོ་ཊ་གི་འཁོར་ལོ་རེད་འདུག་པ། མོ་ཊ་ལ་འཁོར་ལོ་ཡོད་རེད། ད་ནང་བཞིན་ཨ་ནི་རྐང་འཁོར་གྱི་འཁོར་ལོ། ཨ་ནི་ད་ནང་བཞིན་ཨ་ནི་སྤྱི་སྤྱོད་རླངས་འཁོར། སྤྱི་སྤྱོད་རླངས་འཁོར་ལབ་ན་བྷས་ཟེར་གྱི་རེད་པ། དེ་གི་འཁོར་ལོ། ཨ་ནི་མེ་འཁོར། མེ་འཁོར་ལབ་ན་ཊེན་རེད་པ། དེ་གི་འཁོར་ལོ་རེད་པ། དེ་ཡིན་ཙམ་པ་ལ་འཁོར་ལོ་ལབ་དུས་ཙམ་པ་ལ་ཡ་ཨིན་ཇི་སྐད་ལ་ད་ཊ་ཡར་རོ་ཟེར་གྱི་འདུག་པ། ཝིལ་ལབ་ཀྱི་རེད། དགོངས་དག་ཊ་ཡར་དེ་མ་རེད་ཤག་ཝིལ་ལབ་ཀྱི་འདུག་པ། འཁོར་ལོ། ཨ་ནི་དེའི་གཞུག་གུ་ལ་གཤོག་པ། གའོ་ཤ་ན་རོ་ཤོ་ག་གཤོག་པ། གཤོག་པ། གཤོག་པ་ལབ་ན་བྱ་གི་གཤོག་པ་རེད་འདུག་པ། བྱ་གི་གཤོག་པ། ཝིངས་ལ་ཡ་གཤོག་པ་ཟེར་དགོས་རེད། གཤོག་པ། ད་ལྟ་གནམ་ལ་འཕུར་མཁན་གྱི་སེམས་ཅན་ཚང་མ་གཤོག་པ་ཡོད་མཁན་རེད་པ། གཤོག་པ་ཡོད་མཁན་གྱི་སེམས་ཅན་དེ་ཚོ་གནམ་ལ་འཕུར་གྱི་རེད། དེའི་གཞུག་གུ་ལ་གྱོན་ཆས། ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན། ཆ་ས་ཆས། གྱོན་ཆས། གྱོན་ཆས་ལབ་དུས་ཙམ་པ་ལ་ཡ། ཁྱེད་རང་ཚོ་པར་རིས་དེ་ལ་གཟིགས་པ་ཡིན་ན་པར་རིས་ནང་ལོགས་ལ་དུག་ལོག་མང་པོ་འདུག་པ། དེ་ཡིན་དུས་ཙམ་པ་ལ་གྱོན་ཆས་ཟེར་དུས་ཙམ་པ་ལ་ཡ་དུག་ལོག་ལ་གོ་དགོས་རེད། དུག་ལོག་དང་གྱོན་ཆས་དང་ཨ་ནི་གོས་དང་ཚང་མ་གཅིག་པ་གཅིག་རྐྱང་རེད། ཨ་ནི་ན་བཟའ་ཟེར་དོ། ཞེ་ས་ཞུས་པ་ཡིན་ན་ན་བཟའ་ཟེར་བ། དོན་དུ་གྱོན་ཆས་ལབ་དུས་ཙམ་པ་ལ་ཨིན་ཇི་སྐད་ལ་ཀློ་ཐི་ཟེར་གྱི་འདུག་པ། འདི་རེད། ཨ་ནི་དེའི་གཤམ་ལ་ཕྱུ་པ། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་པ། ཕྱུ་པ་རེད་འདུག་པ། ཨ་ནི་ཕྱུ་པ་ལབ་ན་ང་ཚོ་ཨ་ནི་ང་རང་ཚོ་གི་བོད་ཆས་ཀྱི་ཕྱུ་པ་རེད་པ། དཔེར་ན་པཱ་ལགས་ཚོས་ཕྱུ་པ་བསྣམས་ཀྱི་རེད་པ། ད་ག་ནང་བཞིན་ཨ་མ་ལགས་ཚོས་ཨ་ནི་ལྷག་དཀར་དང་ཨ་ནི་ད་ག་ནང་བཞིན་ལོ་གསར་དང་གོང་ས་མཆོག་གི་འཁྲུངས་སྐར་དུས་ཆེན་འདི་པ་ལ་ཡ་ཨ་ནི་རྟག་པར་རེ་བཞིན་ཕྱུ་པ་བསྣམས་ཀྱི་འདུག་པ། སོང་ཙང་ཕྱུ་པ་ལབ་ན་ང་རང་ཚོ་གྱོན་ཡ་གི་ཕྱུ་པ་དེ་བྱས། ཨ་ནི་དེའི་གཤམ་ལ་ཡ་ཉི་གདུགས། ཉི་གདུགས། ཉ་གི་གུ་ཉི། གའོ་ད་ཞབས་ཀྱུ་དུ། ག་ས་གདུགས། ཉི་གདུགས། ཉི་གདུགས་ལབ་ན་མཁྱེན་གྱི་རེད་པ། ཨིན་ཇི་སྐད་ལ་ཨམ་བྷི་རེ་ལ་ཞུ་གི་རེད་པ། དེ་རེད། ཉི་གདུགས། ཉི་གདུགས་དེ་ང་ཚོ་ག་དུས་བེད་སྤྱོད་ཡོད་རེད་ལབ་ན་ཆར་པ་རྒྱབ་དུས་སྐབས་སུ་བེད་སྤྱོད་གཅིག་ཡོད་བྱས་པ། ཨ་ནི་ད་ག་ནང་བཞིན་ཨ་ནི་ཉི་མ་ཚ་བོ་སྐབས་སུ་ཡང་ཨ་ནི་ཉི་མ་གི་ཚ་བ་ལས་སྐྱོབ་པའི་ཆེད་དུ་ཨ་ནི་ང་ཚོ་ཉི་གདུགས་བེད་སྤྱོད་བཏང་གི་རེད་པ། དེ་ཉི་གདུགས་བྱས། ཨ་ནི་དེའི་གཞུག་གུ་ལ་བྱུ་རུ། བ་ཡ་བཏགས་བྱ་ཞབས་ཀྱུ་བྱུ། ར་ཞབས་ཀྱུ་རུ། བྱུ་རུ་རེད་པ། བྱུ་རུ་ལབ་ན་ང་ཚོ་སྐེ་ལ་གྱོན་ཡས་ཀྱི་བྱུ་རུ། གཡུ་དང་བྱུ་རུ་ལབ་ན་གཡུ་ལབ་ཡས་དེ་ཚོན་མདོག་སྔོན་པོ་བྱས། བྱུ་རུ་ལབ་ཡས་དེ་དམར་པོ་ཡོད་རེད་པ། ད་ལྟ་དེའི་ནང་ལ་གཟིགས་པ་ཡིན་ན་པར་རིས་ནང་ལ་བྱུ་རུ་གི་ཚོན་མདོག་དེ་དམར་པོ་རེད་འདུག་པ། དེ་དུས་ཙམ་པ་ལ་གཡུ་དང་བྱུ་རུ་ནང་ལོགས་ནས་བྱུ་རུ་ལབ་ཡས་དེ་རེད། ཨ་ནི་དེ་ནོར་བུ་གི་རིགས་རེད་པ། བྱུ་རུ་ལབ་ཡས་དེ། ཨ་ནི་དེའི་གཞུག་ལ་ཐིགས་པ། ཐ་ཞབས་ཀྱུ་ཐི། ག་ས་ཐིགས། ཐ་གི་གུ་ཐི་ག་ས་ཐིགས་པ། ཐིགས་པ་རེད་འདུག་བ། ཐིགས་པ་ལབ་དུས་ཙམ་པ་ལ་ཆུ་གི་ཐིགས་པ་ཟེར་དགོས་རེད། ཆུ་གི་ཐིགས་པ། ཨིན་ཇི་སྐད་ལ་ཞུས་པ་ཡིན་ན་ཌོབ་ཟེར་གྱི་འདུག་བ། ཌོབ་རེད་བ། ཐིགས་པ་རེད་བ། ཨ་ནི་ཐིགས་པ་ལབ་ཡ་དེ་དཔེར་ན་ང་ཚོ་ཆུ་དེ་འདྲས་ཆུ་གི་ཐིགས་པ་དང་ད་ནི་ཆར་པ་དེ་འདྲས་བབས་པ་ཡིན་ན་ཆར་པ་གི་ཐིགས་པ་དེ་འདྲས་ཡོད་རེད་བ། ཐིགས་པ། ཨ་ནི་དེའི་གཞུག་ལ་ཞོགས་པ། ཞ་ན་རོ་ཞོ་ག་ས་ཞོགས་པ། ཞོགས་པ། ཞོགས་པ་ལབ་དུས་ཙམ་པ་ལ་ཞོགས་པ་སྔ་པོ་མོར་ནིང་ཟེར་གྱི་རེད་བ་ཨིན་ཇི་སྐད་ལ། དཔེར་ན་ང་ཚོ་ཞོགས་ཀས་སྔ་པོ་ཡར་བཞེངས་བྱས་ནས་སོ་སོ་གི་པཱ་ལགས་ཨ་མ་ཚོ་ལ་ཨ་ནི་ཞོགས་པ་བདེ་ལེགས་ཟེར་ཞུ་གི་རེད་བ། ཞོགས་པ། འོ་ད་ནང་བཞིན་ནི་ཞོགས་པ་སྔ་པོ་ཞིག་ཡར་བཞེངས་དགོས་རེད། ཞོགས་ཀས་སྔ་པོ་ཡར་ལངས་དགོས་རེད་ཟེར་བ། འོ་ཞོགས་པ་ལབ་ན་མོར་ནིང་བྱས།